ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་10ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁ་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཁ་ཆེ་གི་རྒྱལ་ཁབ་ད་ལྟ་ཏུར་ཀི་ཡང་མེད་ན་ད་ནེ་ཊོ་གི་ཚོགས་མི་ད་ལྟ་ཏུར་ཀི་གཉིས་བར་གྱི་ཁ་བ་ད་ཅིག་འབྲེལ་བ་ཞིག་སྐོར་ལ་གང་ལྟར་ཅིག་ཆགས་ཡོད་འདུག་ཨ་ནི་དམིགས་སུ་བཀར་ཅིག་ད་ད་ལྟ་ཟེར་ལ་ཨ་ནི་ཁོ་གཉིས་བར་གྱི་ཁ་བ་ད་ཅིག་འབྲེལ་བ་སྐོར་ལ་སྐད་ཆ་བཤད་ཀྱི་གནད་འགག་དེ་ག་པར་ཆགས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ཨ་ནི་ཨ་རི་གི་ཟེར་རྒྱུ་དེར་ད་ཅིག་དམག་གི་གནམ་གྲུ་ཡིན་ན་མིན་ན་ད་ལྟ་F-35དེ་ཨ་ནི་ཏུར་ཀི་ལ་ཕར་བཙོང་བའི་དེ་འདྲའི་འཆར་གཞི་བཏིང་གི་ཡོད་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ཏུར་ཀི་འདྲ་བོ་ཆ་བཞག་པ་ན་ད་དང་པོ་དེ་ལ་ནེ་ཊོ་གི་ཚོགས་མི་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཆགས་ཡོད་རེད། འོ་ད་སོང་ད་སྤྱིར་བཏང་ཨ་རི་གི་ཟེར་རྒྱུ་དེར་ད་ཅིག་དམག་གི་གནམ་གྲུ་ཡིན་ན་མིན་ན་F-35དེ་ཕར་ཏུར་ཀི་ལ་བཙོང་གི་འགྲོ་རེད། དེ་ཡིན་ན་ཡང་སྔོན་མ་ད་ཏུར་ཀི་གི་ངོས་ནས་དེར་ད་ཅིག་སྲིད་ཇུས་འཛིན་སྟངས་དང་གང་ལྟར་ཐག་གཅོད་བྱེད་སྟངས་ཁ་ཤས་ལ་གང་ལྟར་བརྟེན་བྱས་ཨ་ནི་ཨ་རི་གི་ངོས་ནས་དེ་གང་ལྟར་ཏུར་ཀི་ལ་བཙོང་ཡ་དེ་བཀག་རེད་བ། ད་ཡིན་ན་སྔོན་མ་བཀག་ཡོད་བ་ནི་ཡང་ད་ལྟ་ཚེ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་དེའི་བཀག་རྒྱ་དེ་ད་ཅིག་མེད་པ་བཟོ་ཡ་ཡིན་ནའང་རེད། ཡང་མིན་ན་ཨ་ནི་དེ་གི་གནམ་གྲུ་དེ་གང་ལྟར་ཕར་ཏུར་ཀི་ལ་བཙོང་ཡ་དེ་འདྲའི་ད་ཅིག་བསམ་བློ་ཞིག་བཏང་གི་ཡོད་བ། ཡང་དེ་འདྲའི་གང་ལྟར་འཆར་གཞི་བཏིང་གི་ཡོད་ད། གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་དེ་རིང་དེ་འདྲ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་བ་ད་ཅིག་ད་ལྟ་སྐད་ཆ་ཅིག་བཤད་ནས། ད་དེ་ཡང་ད་ལྟ་ཟེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ཨ་ནི་ཨ་རི་གི་ཟེར་རྒྱུ་དེར་ད་ཅིག་དམག་གི་གནམ་གྲུ་ད་ལྟ་F-35དེ་ཨ་ནི་ཏུར་ཀི་ལ་ཕར་བཙོང་བའི་དེ་འདྲ་གི་ཅིག་བསམ་བློ་བཏང་ཡ་ཡིན་ནའང་རེད། ཡང་མིན་ན་ཨ་ནི་དེ་འདྲའི་འཆར་གཞི་བཏིང་གི་ཡོད་ད་གནས་ཚུལ་དེ་ག་འདྲ་ཐོན་ལབ་ན། ད་དེ་ད་ལྟ་ཁ་སང་ཚེས་8གི་ཉིན་ཚོ་ལ་ཨ་ནི་ད་ལྟ་ཏུར་ཀིའི་ནང་ལ་ཨ་ནི་ནེ་ཊོ་གི་དེ་རེད་ད་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་པ། ཨ་ནི་དེ་གི་ཚོགས་འདུ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་སླེབས་རེད་བ། ཨ་ནི་སླེབས་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ཨ་ནི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཏུར་ཀིའི་སྲིད་འཛིན་ཨེར་དོ་གན་ཐུག་བྱས་ད་ཏུར་ཀི་དང་ནི་ཨ་རི་གཉིས་བར་གྱི་འབྲེལ་བ་སོགས་ལ་གྲོས་བསྡུར་བྱས་པ། ད་དེ་ག་ད་གྲོས་བསྡུར་བྱས་སོ་དང་འབྲེལ་བའི་ཐོག་ནས་ཨ་ནི་སྲིད་འཛིན་ཁྲོམ་གྱི་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་འཆར་གཞི་ཡང་དེ་འདྲའི་གང་ལྟར་བས་བསམ་བློ་ཞིག་བཏང་གི་ཡོད། གང་ལྟར་གསར་འགོད་གསལ་བསྒྲགས་བྱས་ཡིན་ན་རེམ་ག་དེ་འདྲའི་གང་ལྟར་བས་ད་སྐད་ཆ་ཞིག་བཤད་ཡོད་ད་གནས་ཚུལ་ཐོན་གྱི་འདུག་ད་གང་ལྟར་ད་ལྟ་ཟེར་ལ་ནི་ད་དཔེར་ན་དང་པོ་དེ་ལ་ཨ་རི་ངོས་ནས་ད་ལྟ་ཨ་རི་ཁོ་རང་གི་ཟེར་རྒྱུ་དམག་གི་གནམ་གྲུ་F-35དེ་ཕར་ཏུར་ཀི་ལ་བཙོང་ཡ་དེ་མཚམས་བཞག་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨ་རི་ངོས་ནས་ནི་ཏུར་ཀི་ལ་དཔལ་འབྱོར་གྱི་ཉེས་པ་ག་ལ་གང་འཚམ་ཅིག་བཏང་རོགས། ཨ་ནི་ད་དེ་ད་ལྟ་དམག་གི་གནམ་གྲུ་བཙོང་ཡ་མཚམས་བཞག་ཅིག་ར། དེ་མཉམ་དུ་དཔལ་འབྱོར་ཉེས་པ་བཏང་གས་དེ་ད་དེ་ད་ལྟ་སྔོན་མ་ཕལ་ཆེར་2019ཙམ་སྐབས་སུ་ད་ལྟ་ཏུར་ཀིའི་ངོས་ནས་ར་ཤི་ཡའི་ཟེར་རྒྱུ་དེར་ད་ཅིག་གནམ་སྲུང་མ་ལག་ཡང་མིན་ན་མཚོན་ཆ་བཀག་ཉར་མ་ལག་S-400ཡང་མིན་ན་S-400དེ་ར་ཤི་ཡ་རྩ་ནས་ཁོང་ཚོ་ཉོས་རེད་བ། འོ་དེ་འདྲ་སོང་ད་དེ་འདྲ་ཉོས་པ་ན་དེ་ཉོ་བའི་སྐབས་ལ་ནི་ཨ་རི་ངོས་ནས་དཔལ་འབྱོར་ཉེས་པ་བཏང་དེ་འདྲ་གི་ཁྲིམས་ཅིག་བཟོས་འདུག་བ། འོ་ད་དེའི་ག་ད་ཁྲིམས་དེ་འོག་ནི་ད་ད་སྔོན་མ་ཨ་རིའི་གྲོས་ཚོགས་ངོས་ནས་ནི་དང་པོ་དེ་ལ་ད་F-35དེ་ཕར་ཏུར་ཀི་ལ་བཙོང་བ་ཡིན་ནའང་རེད། ཡང་མིན་ན་F-35བཟོ་ཡ་གི་ལས་གཞི་སོགས་ནང་ལ་ཏུར་ཀི་འཛུལ་བའི་དུས་ཚང་མ་ཨ་རི་གི་གྲོས་ཚོགས་རེད་ཡང་ག་ད་ཨ་རི་ངོས་ནས་དེ་བཀག་རེད་བ། རོ་ནི་དེ་བཀག་ཙམ་མ་ཡིན་པ་དེ་མཉམ་དུ་དཔལ་འབྱོར་ཉེས་པ་བཏང་རེད་བ། འོ་དེ་འདྲ་སོང་ད་ད་ལྟ་ཚེ་ལ་ནི་ཌོ་ནལ་ཁྲོམ་གཞུང་ངོས་ནས་ད་དེ་དཔལ་འབྱོར་ཉེས་པ་བཏང་ཡ་ཚུར་ཕྱིར་འཐེན་བྱས་རྗེས་ར་ནི་དེ་ཙམ་མ་ཡིན་པ་ད་དེ་ད་ལྟ་དམག་གི་གནམ་གྲུ་F-35ཏུར་ཀི་ལ་བཙོང་བ་ཡང་མིན་ད་དེ་F-35བཟོ་ཡས་ཀྱི་གང་ལྟར་ལས་གཞི་སོགས་ནང་ལ་ནི་ཏུར་ཀི་འཛུལ་བཅུག་ཡས་དེ་འདྲས་ཅིག་བས་ད་འཆར་གཞི་ཡིན་ན་ཡང་དེ་འདྲས་གང་ལྟར་བས་ད་བསམ་བློ་བཏང་གི་ཡོད་ད་གནས་ཚུལ་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཟེར་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་དེ་འདྲ་བྱེད་གས་དེ་ད་དེ་ཡང་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་སྔོན་མ་ཏུར་ཀི་ངོས་ནས་ད་ལྟ་ཚུར་ར་ཤི་ཡ་རྩ་ནས་ཉོས་རྒྱུ་གི་S-400ཡང་མིན་ག་ད་S-400 S-400དེ་ཚོ་ད་ད་ལྟའི་ཆར་ད་ལྟ་ཨ་རབ་རྒྱལ་ཁབ་ཁ་ཤས་ལ་བཙོང་གི་ཡོད་མ་ག་ད་བཙོང་ཚར་ཡོད་ཡང་དེ་འདྲ་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། འོ་ད་དེ་འདྲའི་གནད་འགག་ཞིག་ཀྱང་ཡང་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཐག་གཅོད་བྱས་ཡོད་སྲིད་རོ། དེ་མ་གཏོགས་སྲིད་འཛིན་གཅིག་པུས་དེ་ཐག་གཅོད་བྱེད་མཁན་མི་འདུག་དང་པོ་གྲོས་ཚོགས་ཀྱི་དེ་ག་ལ་ད་ཆོག་མཆན་དང་འགྲིག་དགོས་ཀྱི་འདུག་ག་རེ་ཟེར་ན། དང་པོ་ག་རེ་དགོས་ཟེར་ན་གང་ལྟར་ད་ཨ་རིས་དེ་འདྲ་གི་མཚོན་ཆ་ཞིག་གང་ལྟར་བཙོང་བ་ལ་དེ་རྒྱལ་ཁབ་ནང་ལ་ར་ཤི་ཡའི་ཟེར་རྒྱུ་གི་གང་ལྟར་མཚོན་ཆ་རིགས་དེ་ཡོང་ཆོག་གི་མ་རེད། ད་དེ་གཙང་མ་མ་བཟོས་བར་དུ་བཙོང་ཆོག་ཡ་ཁོ་རང་གང་ཡང་མི་འདུག་འོ་དེ་འདྲ་སོང་ཨ་ནི་གཅིག་འོ་དེ་འདྲ་སོང་གཅིག་བྱས་ན་ཡང་ཏུར་ཀི་ངོས་ནས་ད་དེ་གི་གང་མཚོན་ཆ་བཀག་ཉར་མ་ལག་ཡིན་ན་ཡང་གང་ལྟར་གནམ་སྲུང་མ་ལག་གཙོ་བོ་ནི་ཡང་ཨ་རབ་རྒྱལ་ཁབ་ཚོ་བཙོང་ཡོད་སྲིད་རོ། འོ་དེ་འདྲ་སོང་དེ་འདྲའི་གང་ལྟར་བས་ད་བཙོང་ཚར་ཡོད་གང་ལྟར་ད་གནས་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཨ་རི་ཁོ་རང་གི་ཟེར་རྒྱུ་དེར་ད་ཅིག་ཡར་ཐོན་ཆེ་ཤོས་ཀྱི་དམག་གི་གནམ་གྲུ་35ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ཨ་རི་ཙམ་མ་ཡིན་པ་འཛམ་གླིང་ཁོ་རང་ནང་ད་ལྟའི་ཆར་དེ་གི་གནམ་གྲུ་དེ་རྦད་དེ་ཞེད་སྣང་ཚ་ཤོས་དང་ཡར་ཐོན་ཆེ་ཤོས། འོ་ད་དེ་གི་གནམ་གྲུ་དེ་ཨ་ནི་ཡང་ ཨ་རི་ངོས་ནས་ཏུར་ཀི་ལ་བཙོང་ཡ་སྒང་ལ་ཡང་ཨི་ཟི་རལ་གྱིས་ཞེ་པོ་དེ་ལ་ངོ་རྒོལ་བྱས་འདུག་ག་རེ་ཟེར་ན། ད་དེ་གི་གནམ་གྲུ་ད་ལྟའི་ཆ་ལ་ཁ་ཆེ་ས་ཁུལ་ནང་ལ་བེད་སྤྱོད་བྱེད་མཁན་ཨི་ཟི་རལ་མ་གཏོགས་རྒྱལ་ཁབ་སུ་གང་ཅིག་ཡོད་མ་རེད། འོ་ད་སོང་ད་གལ་སྲིད་དེ་ཡང་ཏུར་ཀི་ལག་པ་སླེབས་ན་ད་དེ་རང་བཞིན་ཨི་ཟི་རལ་ལ་ད་ཉེན་ཁ་སླེབས་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་ཨི་ཟི་རལ་དང་ཏུར་ཀི་གཉིས་དེ་འབྲེལ་བ་དེ་གས་ཡག་པོ་མེད་བ། གང་ལྟར་ད་ད་ལེ་ད་ཨི་ཟི་རལ་དང་གྷ་ཟ་ཡིན་ན་ཡང་གང་ལྟར་ཨི་ཟི་རལ་དང་ཧ་མ་སི་ཁོང་ཚོ་གང་ལྟར་དམག་འཁྲུག་འགོ་ཚུགས་ནས་བཟུང་བྱས་ཨི་ཟི་རལ་དང་ད་ལྟ་དེ་ད་ག་ས་དེ་ཏུར་ཀི་ཡིན་ན་རེད་མ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨི་ཟི་རལ་གྱི་ག་ས་དེ་ཏུར་ཀིའི་སྲིད་འཛིན་ཨེར་དོ་གན་གཉིས་བར་མང་པོ་ཞེ་པོ་ཅིག་འཁྲུག་ཡིན་པ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་ཨ་རི་གིས་དེ་འདྲ་བཙོང་བ་དེ་རྦད་དེ་འགྲིག་གི་མེད་པ་དེ་རྦད་དེ་གང་ལྟར་ཨི་ཟི་རལ་ཉེན་ཁ་ཅིག་ལ་གང་ལྟར་རྦད་ཨི་ལུག་སྐྱོ་འདྲ་བོ་ཡིན་པས་དེ་འདྲ་ཡང་གང་ལྟར་རྦད་ངོ་རྒོལ་བྱས་ཡིན་ད་ཡོང་གི་ཡང་དེ་འདྲ་གནས་ཚུལ་ཅིག་ཐོན་དེ། འོ་ལགས་སོ། ད་ང་ཚོ་ག་ཟེར་དུས་དེ་འདྲ་ཨ་རི་གི་ངོས་ནས་ནི་ཏུར་ཀི་ལ་ཕར་ད་ཅིག་ཨ་རི་གི་ཟེར་རྒྱུ་དམག་གི་གནམ་གྲུ་F-35བཙོང་བའི་དེ་འདྲའི་བསམ་བློ་བཏང་སོང་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་སོགས་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།